ཚོར་སྣང་ཤི་མ་ཤི་སླེབས་དུས་ལ་ག་འདྲའི་སྡུག་རྒྱུ་རེད། ཨ་ཅག་རང་ཅིག་ལབ་པ་བྱེད་ད། གནམ་སྒང་ལ་ཕུང་ས་ཚོར་མི་འདུག་དེ་འདྲ་སེ་བར་ད། དཔེ་ཅིག་ལབ་མ་ཡོང་ཨ། ཅོ་གཟུགས་པོ་དེ་པ་དང་དེ་པ་ག་འདྲའི་ཅིག་བྱེད་འདུག་ཅོ། ཨི་ཙི་ཀུ་ལུ་ས་ཉི་ཟེར་ད་ཅིག་ཁྱད་ཚབ་ཅིག་ད་ཅོ་ཤེས་བར་ཤེས་མ་ན་ད་དེ། ཕི་གེ་རྒྱབ་ཕི་གེ་རྒྱབ་གྱོན་རེ་ཨམ་ན་ནི། ཨ་དེ་རྒྱ་མཚེ་འགྲོ་ད་དངུལ་ཡོད་འདི་ད་ རྒྱ་མཚེ་འགྲོ་འདི་ཨ་ང་ཅི་ཙི་ཅི་པོ་ན་པེ། ད་པ་དངུལ་ཅི་པོ་དྲན་ང་ནི་ཀ་ལེ་ག་ལེ་འདི། ཁྱོད་སོ་སོ་དག་ཅིག་ཕར་འགྲོ་སོང་བཏང་ཞིག་བུ་རུ་བོམ་ཅིག་ཏེ། ཏེ་གོ་རོ་ཅིག་ན་ཏེ་ཁྱེད་ར་དག་རེད་ཏེ། བི་རི་བོམ་དུ་ཚུ་ཏུ་འདི་ག་རེ་ན་པའི་ཏའོ་ཐོག་ཞིག་ཏུ་ནན་བཅོས། མི་ག་འདྲ་ཞིག་དང་རྒྱག་རེས་རྒྱབ། ང་རང་ལས་ཆེ་ཙང་རྒྱག་རེས་རྒྱབ་མེད་རེད། ཡེ་ཤུ་ནོར་བུ། ཨེ་ཙང་ཅར་མ། ད་ར་སི་དེ་ཀུན་རྒྱག་རེས་དོན་མ་རྒྱབ་པ་རང་ར་སི་དེ་དེ་མི་འདི་རང་ལབ་དུས་དུས་རང་སེམས་ནང་ལ་འཁྱིལ་ཏེ། སྡུག་ཅག་ཡོད་ད་ཤ་ང་། སྔོན་འགྲོ་འཚོ་བ་གང་ཡིན་ནའི་རེད། ག་རེ་ཡིན་ནའི་རེད། དངོས་སུ་ཡིན་ན་ང་མི་སུ་གཅིག་ལ་སེམས་པ་ནག་པོ་བྱས་ཁ་བཏང་འདི་འདྲ་བྱེད་མ་མྱོང་། ང་རང་。 我就跟他说了一下，是他最近长帅的，是你拉黑给说啥，应急下下接的。 ཁ་མང་པོ་ཡག་འདུག་ང་རྫིག་པོ་ཡོད་ད་མེད་ཁོ་ཇུས་གཏོགས་གར་འདུག་ཁོ་ཨ་ཕའི་རོ་ལབ་ད་ཁོ། ག་རང་མེད་ང་འོ་འདི་འདྲ་ལབ་དེ་ཅུ། ཅུ་སྐད་ཆ་བཤད་ཡ་མེད་བྱས་ནི་བཤད་དེ་གི་རེད། ཁ་ཤས་སྤུ་ཁ་ཤས་སྤུ་ཕུ་ཁ་ཤས་གྱོ་ཨང་མི་འདུག་ག་གྱོ་ཨ་མི་འདུག་རང་ཏུ་ཙེམ་ཙེམ་འདུག་ག་འོ་ཙི་ཙེམ་ཙེམ་ན་ཤི། ཁྱེད་རང་རོ་ར་ཟིན་གྱི། ཨ་རོ་ད་ལ། ཤི་འདྲ་ཁྱི་མེད་ཨ་ཕེ་ཕེ། ན་ཅེ་རེད་ཁ་ཤས་འཆི་བ་མེད་ད་ནི་ཨ་ཅག་ཏུ་ཙེམ་ཙེམ་རེད་དེ་དེར་རྒྱང་རོང་ཆལ་ཕུ་བུ་དམ་སོར་འོ་མོན་གྱི་པུ་སོར་ཏུ་བ་ཆེ་ད་ལོ་སོར། ཧ་བི་ཇ་དམ་སོར་ཐུ་བི་ཇ་དམ་སོར་འོ་ཙི་གཅིག་པུ་རེད། དེ་བ་ཀོ་འདི་རོ་ར་ཟེར་རོ་བ་ར། དེ་སི་དོ་མེ། ཡེ་ཤུ་ནོར་བུ་རེད། སུ་ཅེ་དེ་ཇི་ངས་འོ་མ་ད་ཀོ་ཅི། ཡིན་མ་ཅེ་ཁོ་ཚོ་དྲི་དང་དྲི་བ་བཤད་ན་འཇིག་འདུག་ཨ་ཅོ་ཁ་ཤས་ཅོ་ར། བི་ཇུ་དང་ལྕི་བ་མེད་བྱས་པས་དེ་ག་འདུག་ཨ་ཕ་གཞན་སོར་མནན་པ་སོར་ཏུ་ཕུ་སོར་ཨོ་རྒྱབ་པ་སོར་བས་ལེགས་པ་ཡ་ལ་ཅན་ལ་རོ་མ་ཅབ་ཅན་འཛུལ་རོ་མ་ཅབ་ཅན་ཨོ་ཉན་གི་རེད་ཡིན། རྒྱལ་བ་རོམ་མཚན་ཅི་ཚེ་རྒྱུ་རོམ་ཆིག་རེད་ཨ་ཅག་འུ་ཏང་སྐྱིད་པོ་རེད་ཅོ་ཧྲི། དེ་གཉིས་འགྲོ་བྱས་ཨ་ནི་ཁོ་བཤད་ཡ་མེད་བྱས་ཨ་ནི་ཅོ་ཧྲི་སྐད་ཆ་ཆོ་མེད་ཅོ་འདྲ་མི་འདྲ་བཤད་འོ་འདི་རེད་བྱེད་དེ་ཅོ་ན་སྐྱིད་པོ་གཅིག་རྐྱང་རེད། ད་ནང་དེ་གཙོ་བོ་དེ་གཅིག་པུ་རེད། འོ་ཐུག་ཟེར་གི། འོ་ཐུག་ཟེར་རེད་ད་ཅག་ཧ་གོ་པའི་གྲུ་ལུ་ལ། བུ་མོ་ཁ་ཤས་ཀྱིས་ཅོ་ཧྲི་手机རྩེད་མོ་རྩེ་གི་རྩེ་གི་ཨ་ནི་ཅོ་གི་ལིག་པ་གང་ཇུས་བྱས་ལིག་པ་ཕར་ཉོས་སོ་ཚུར་ཉོས་སོ་ཅི་གཅིག་པུ་གཅིག་རྐྱང་རེད། ནུབ་ཅིག་རེད། བུ་མོ་ཁ་ཤས་འོ་དེ་དེ་ཇུས་བྱས་ཉལ་ཁ་ཞེ་ན་རེད། ཡུ་ཤུ་ནུ་མོ་ར་ཅག་གི་ཞིག་ང་ཁོང་རང་ལིག་པ་གར་ཤི་བ་རེད་མཁན་ཚ་ཁྱག་ཐུབ་པ་གར་རེད་ཁོ། ཨུ་ལེ་ཁོ་ལྟ་ད་ཁོ་ལུག་སྟེགས་འདུག་བ་ཁོ། ཨ་ཕ་ལོ་ཁོ་རང་གར་ཤི་རང་གོ་འདུག་ལུག་སྟེགས་ལུག་འདུག་བ་དེ་རིང་གར་ཤི་བ་རེད་ཟེར་ག་ཅོ། ཨ་ནི། ཨ་ལོ་ཁོ་ཟེར་ག་ཤི་རེད། བཟོ་འདིར་ཅིག་རེད། ཡུ་ཤུ་ནུ་ཅིག་རེད། ལ་ལ་提示来直播间溜溜走一下，不能出出出去的，出出出去的。ལས་སྟེ་བ། རེད་བ། ཨ་ཅག་ཨ་ཅག་ལོ་མ་རང་ཡང་བྱེད་མྱོང་གི་རེད་གཅིག་བྱས་ན། ཨ་རུ་ད་ཁོ་ཚོ་དྲུག་དྲུག་དྲུག་སྐྱེབ་དང་། ད་འདུག་བུ་བུ་མོ་སྡུག་སྐྱག་ཞེ་ན་ཆགས་རེད། ད་རང་手机ནང་ཁ་པར་སོར་གྱི་རྩེད་མོ་རྩེ་ད་ག་ཅིག་ཀྱག་ཀྱག་སོར་བྱེད་བྱེད། ཨོ་རྒྱབ་པ་སོར་གྱི་ལེགས་པོ་ཕུ་བུ་དང་སོར་གྱི་ཁ་ཁོ་ཁྲ་ལང་ངེ་འདིར་ཆགས་手机མ་བཞག་ད་ཡང་བྱེད་བཅུག་མ་རེད། ད་ཁོ་རང་手机རྩེད་མོ་རྩེ་ཞིག་ཡང་ཡི་手机རྩེད་མོ་རྩེ་ད་ཡང་བྱེད་ཡོང་ག་ཅིག་ཡང་手机མ་བཞག་ད་ཨ་ལ་ཁོ་རང་རྩེད་མོ་རྩེ་ཞིག་手机རྩེད་མོ་རྩེ་ཨ་མོ་རང་手机རྩེད་མོ་རྩེ་དེ་ད་ཨ་ནི་ཕྱི་ད་ལམ་སང་། ཁོ་རྩ་མ་ལམ་སོར་དེ་རེད་རྣམ་འགྱུར་ཡི་ད། ཐོ་མ་ཡང་ད། འདི་ཀྱང་དུ་ཐོ་མ་ཡང་ད། ཨུ་ཚུགས་རྒྱབ་ཅིག་ཅིག་གྱོད་ཡིན་ད། ད་ལ་གོ། ལ་གོ། ལ་གོ་ང་ནི་ཁ་ལག་གར་སེ་ག་ས་ག་ཕྱིན། མ་ར་རྣམ་འགྱུར་ཡག་པོ་མེད་ད་འོ་འདིར་བྱེད་ཀྱི་རེད། ཨུ་ཚུགས་རྒྱབ་ཅིག་ལུགས་བྱེད་ད་ནི། ལ་གོ་ད། ལ་གོ་ད་ཡིན་ཧོ་ང་རང་ལུང་བསྟན་མེད་ལ་གོ་ར་གར། ཨ་མོ་ཡ། ཨ་མོ་ཡ་ཤུགས་ཡ། ཨ་མོ་ཡ། ཡ་ཏིག་པི་ཅི་ས་ག་ཞུ། ཆོ་རུམ་ཅིག་རེད། རེད་བ། ཨ་ལམ་རེད་བ། འདྲ་པར་བཤད་ཡ་འདུག་གས། འདྲ་པར་བཤད་ཡ་འདུག་ཁྱེད་ར། འདྲ་པར་རེད། ད་ཞིག་ཨ་བུ་བུམ་དུ་ངའི་བི་མི་ག་འདུག་འདུག་ལབ་ཁྱབ་ན་ང་སྐྱིད་པོ་ཞིག་འདུག་ན་བྱོས། མ་ར་ཧྲུའུ་ཅི་ཙེམ་ཙེ་ནས་ངའི་མགོ་འདོགས་ཕུ་བུ་ར་ད་འདི་བྱེད་ད་ང་སྐྱིད་པོ་ཞིག་འདུག 但是 ལུག་མ་ལ་这是 ཡང་བུ་མོ་དེ་གི་བུ་འདི་ལ་དགའ་པོ་ཡོད་ཟེར་འདི་འདྲ་བྱེད་ཀྱི་ཡོད་རེད་མ་གཞི་དགའ་པོ་མེད་ད་འདི་འདྲ་བྱེད་སྲིད་ཀྱི་མ་རེད། རང་ག་འདྲས་བྱས་ནས་མོ་རང་གི་སེམས་ནང་ལ་འགྲོ་སྲིད་ཀྱི་མ་རེད། 就是 རང་མོ་རང་ལ་རྦད་དེ་རྩ་མོ་རྩ་ལ་ནས་མོ་རང་རང་ལ་རྦད་དེ་ཚོར་སྣང་དེ་སྤྲད་ཀྱི་མ་རེད། 说明 མོ་རང་ཧྲུའུ་ཅི་ཙེམ་ཙེ་གི་རང་ལིག་པོ་ཙེམ་ཙེ་དེ 说明他爱你你知道吗？你们不要觉得 ང་སྡུག་པོ་ཤེས་བསམ་དེ་འདི་འདྲ་མ་བྱེད་ཨ། 说明 མོ་རང་རང་就是 ལྷག་བསམ་རྣམ་དག་རང་དགའ་པོ་ཡོད་ཅོ་ངོ་སྤྲོད་རང་བརྩེ་དུང་ཞེ་ན་མེད་ན་བྱེད་སྲིད་ཀྱི་མ་རེད། ཨོ་རོམ་པོ། 所以 ང་སྐད་སྡུག་འདུག་བསམ་མ་དྲན་ཨ། 就是那样子的。所以 བུ་དང་བུ་མོ་གཉིས་ནི་ལས་ག་རེ་བྱས་ནས་ནི་ཐུ་ཡི་ད་སང་ངན་དེ་ལ་མ་ཡོང་ད་སྐད་ཨ་བའི་རོ་སྐད་ 什么知足者常乐 སྒོམ་སྐད་མ་ཤི་དེ་སྐད་མ། ད་རྒྱལ་ཁབ་ཁྲིམས་འདུག་མི་ཤེས་མི་གསུམ་བཞི་ཚོད་མ་བསད་འདུག་ན་ཅོ། མ་ག་ཅིག་ངས་གསུམ་བཞི་ཚོད་བསད་ཨ་ཅག་འོ་འདྲ་ངས་བསད་པ་ན་ཅོ། བར་སོ་ཨ་མི་ཕ་ཅོ་དེ་པེ་དེ་དེ་ཤི་བ་ནི་ཤི་ཡིན་ག་ལག་པ་ད་གི་རྒྱལ་གི་ཡ་མིན་གྱི་ལོག་ལོག་དེ་འདྲ། ངས་ཨ་ཅག་ངས་སྐྱོར་མ་ང་བོར་ཤོ་མེད། ངས་ང་བོར་ཤོ་མེད། ང་དེ་རིང་མི་ག་འདྲ་ཞིག་དང་རྒྱག་རེས་རྒྱབ་ཚར་ན་ང་ར་ར་མ་ཟིན་ང་གྱོང་གོ་རག་མེད། ཁོ་ང་མུག་ཚོགས་ཅིག་ཞུ་ཡ་རག་མ་རེད། ངས་ཁིར་ཁིར་ཏུ་ཡིན། ཁོ་ང་ཚོ་ཇུ་ཡ་མ་རག་ན་ཁོ་ང་འདི་འདྲ་ཅིག་ཁོ་ང་དུང་ཡ་རག་རེད་རག་སྲིད་མ་རེད། འོ་从小到大现在都是这样子。ད་རག་སྲིད་ད་ཡང་མི་ཟེར་ན་ཨུ་ལུ་ཞེ་ན་མི་འདུག་ག་ཡང་། རུབ་རྒྱག་གི་རྣམ་རྟོག་ལངས་འདུག་ནས། ཁོམ་ནི་ག་འདི་འདྲ་རག་འདུག་ག་བེ་ཅུ་ཏོ་ཁོ་བེ་ཅུ་ཏོ་རྒྱག་རེས་མ་རྒྱབ་པ་འདི་དཔེ་ད་ཁྲ་པ་རེད་ཤག་ཁྲོབ་སི་ནས་ཤོག་ཨན་གྱོ་རུ་མ་ལས་སི་གྱོ་རུ་མ། ཁོམ་གི་འདུག་ག་ན་ཅི། ང་ཞིག་ང་ཡང་ར་མ་སི་དུས་དུས་ར་སི་དུས་ང་གྱོང་རག་མྱོང་། ར་མ་སི་ཅི་ང་གྱོང་ཆེ་རག་མྱོང་། མི་ག་འདྲ་ཞིག་དང་རྒྱག་རེས་རྒྱབ་ང་རང་ལས་ཆེ་དང་རྒྱག་རེས་རྒྱབ་མེད་རེད། ཡུ་ཤུ་ནུ་བོ། ཨེ་ཙང་ཅར་མ། ད་ཤི་ར་སི་དེ་ཀུན་རྒྱག་རེས་དོན་མ་རྒྱབ་པ་ར་ར་སི་དེ་དེ་མི་འདི་རང་ལབ་དུས་དུས་རང་སེམས་ནང་ལ་འཁྱིལ་ཏེ་སང་ཉིན་ཞོགས་པ་ཨ་ནི་མོ་རང་དང་ཨ་ནི་ཐག་གཅོད་ཡག་པོ་བཏང་། ར་སི་དེ་དེ་དོན་མ་རྒྱབ་པ་རང་རང་བེ་ཅུ་ཏུང་ཚང་ན་རང་གྱོང་རེད་འདུག་ག་མི་ཁོར་ལེར་ཐང་མི་འདུག་ཁྱོད་སེམས་ནང་ལ་འཁྱིལ་ཏེ་སྐད་རང་ད་དགུང་དགོང་མོ་ང་ག་འདྲས་ལབ་པ་སྐད་ང་ར་སི་དེ་ག་འདྲས་བྱེད་པ་སང་ཉིན་ཞོགས་པ་ཚེ་ག་འགྲོ། རྒྱག་རེས་རྒྱབ་ནས་རྒྱབ་པ་རེད། གྱོང་རག་ནི་སོ་སོ་གྱོང་རག་དོག་གྱོང་རག་ནི་གས་ལབ་ཡ་མ་རེད། པེ་ཅིན་ཨ་ནི་སྐབས་སོང་ལེ་མེད་རེད་པ། ར་སི་དེ་དེ་ནི་རྒྱག་རེས་མ་རྒྱབ་པ་འདི་རྦད་དེ་གྱོང་རེད་ཤག་ག་ནས་ཞུས་ཡོང་པ་ཧ་གོ་མི་འདུག་གྱོང་རུང་པོ་མུག་ཚོགས་ཀྱི་གྱོང་རུང་ལྔ་དྲུག་གི་ཕི་ཡོང་འདུག་པས་དེ་ཟུག་རེ་ཟུག་ཡ་མི་འདུག་ག་ན་ཆེ་ཆོབ་སེ་འདུག་ས་ང་གྱོང་རུང་ཕི་ཡ་ན་ཆེ་མིག་ཅི་འདི་ག་ཚིག་ཟོས་ཤག་ཡིན་མེད་ཡུལ་ཏོག་ས། ང་ནི་ཁར་ཁ་ཐུག་ཡིན། འུ་ཐུག་ནི་མི་བསད་ཡག་རེད་མི་ཤེས། ང་གཞན་པའི་སྐད་མེད། ད་ཤི་མི་ལ་ངན་པ་ཞུས་ཚར་བ་ཅུ་ཧྲི་ཨ་ནི་རྒྱལ་པོ་ཞེ་ན་གཅིག་འདུག་ཅུ་ཧྲི་མི་ལ་ངན་པ་ཞུས་ཚར་བ་ཅུ་ཧྲི་མི་ལ་ཡག་མེད་འདི་འདྲ་བཟོས་ཚར་བ་ཅུ་ཧྲི་ལག་པ་དང་འདི་བ་བས་དེ་འདྲ་འདྲ་བཟོས་ཚར་བ་ཨ་ནི་སང་ཉིན་ཞོགས་པ་ཨ་ནི་ལེགས་སུ་ང་ཅུ་ཧྲི་རླུང་འདི་ཤི་ཚར་ད་ཨ་ནི་རྒྱལ་པོ་གཅིག་འདུག་པོ་རེད་འདུག་ག་ང་ནི་ང་སྤྲེལ་ལ་འདི་དུས་འཇེབ་འཇེབ་འདུག་ག་ནི་ཁར་ར་ནི་ཁར་ཞུས་འགྲོ་འདུག་ག་ནི་ཅུ་ཧྲི་ན་ཡང་ས། འུ་མ་ཐུག་ནི་ཁོ་ཚོ་རྒྱག་རེས་མ་རྒྱབ་པ་ཨང་གོ་འུ་མ་གོ་ད་བས་ཏེ་མི་འདི་ག་རང་བས་ཏེ་མེས་ཏེ་ན་བརྙས་བཅོས་བྱས་པས་འུ་མ་གོ་འུ་ཐུག་ན་ནི་རྒྱག་རེས་རྒྱབ་ཟེར་ན་ནི་འདི་རེད། འུ་མ་ཐུག་ནི་མ་བྱེད་ཨ་ཡ་ནི་ཧྲ་ཁོ་བྱེད་གི་རེད་ས། ང་མི་སེ་ག་ཕྱིན་སྐད་འདི་བ་དྲི་པོ་བྱས་ཡོད་རེད། སྐད་ཅིག་ཆོག་མི་འགྱུར་ནས་འདྲེ་བཤད་མ་ཡོང་ད་སྐད་གོམ་གཅིག་གི་དང་ཅིག་ཁྱི་བྱས་སྐད་སྐྱག་པ་ལ་དགོས་པའི་སྐད་མང་པོ། 就你这小身板得了吧ས། 无疾风扛不住ས། གཞུང་འདི་གཡོ་ལབ་དང་ཨང་གོ། རྒྱག་རེས་ཟེར་མཁན་འདི་ལ་མི་ཕ་གིའི་སྟོབས་དང་འདི་རེད་ད་ཨང་མར་ད། རྒྱག་རེས་ཟེར་མཁན་འདི་མི་འདུག་ག་ལོག་གོ་རེད་གཞུང་འདི། ཤོག་མ། འདི་གཟུགས་པོ་སྟོབས་དང་སྟོབས་ད་ཡང་མ་རེད་ད། ད་ཤི་ཡང་ང་ཚོ་གཟུགས་པོ་སྐམ་པོ་ད་ཆུང་ཆུང་དུ་ཙམ་ཡང་མི་སྟོབས་རེད་འདི་ད་རྒྱག་རེས་རྒྱབ་ད་ཡང་གྱོང་ལེགས་སུ་ར་ཡ་དེ་ཁོ་ཚོ་ད་ཁོ་ཚོ་ཟུམ་ཡ་མ་ར་ནི་གྱོང་རག་མི་འདུག་ན་ཅོ་ཟུམ་ཡ་ར་ནི་ར་ཞུགས་འདུག་ག་རང་མ་ནེམ་ད་ནི་མི་འདུག་ག་ཁྱེད་བྱེད་ཡ་མི་འདུག་ག་ད་ཤི་མི་ཟེར་ན་ཡང་། གཟུགས་པོ་ཡང་ཆུང་ཆུང་དང་ཆེན་པོ་ལ་བས་མ་རེད་ད། རྒྱག་རེས་རྒྱབ་དེ་གཟུགས་པོ་ཅུ་ཧྲི་དེ་ཆུང་རེད་ད་ཅུ་ཧྲི། ཧ་གོ་བས་གཟུགས་པོ་དེ་ཆུང་། ན་ཅོ། ན་ཅོ་ཡུ་ཤུ་ནུ་ཀ་ཅི་དེང་སང་ཡང་ངས་བོར་ཤོར་མེད། ང་ཚོ་ཡིད་ཆེན་གི་ད་ངའི་ལོ་ཚོད་འདི་ག་ད་90后དང་00后ཨ་ནི་དུ་ད་ད་ག་རེ་ན་ཅོ་ཇོ་རུང་པོ། དེང་སང་སྟོབས་རེད་འདུག་ཟེར་གྱི་རེད། 知道了，知道了，知道了。那么这几天在哪里？我是哥，我是在这里。 就是八卦动一下。有什么嘛？我这都累，我嘛这真的说实话，哎呀， 来了提示， 都累，我嘛这真的。 老大，我在林芝。 ངས་རྒྱ་རེད་ཅན་མེད་ད། 90后ནས་རྒྱབ་ལོགས་ནས་མར་བྱས་བྱས་真的། ད་ནི་རྒྱ་རེད་རྒྱབ་དེ་ཅོ་སྤུ་གུ་ཚོ་མཐོང་ན་ང་སྤུ་གུ་རྩེད་མོ་རེད་སྤུ་གུ་རྩེད་མོ་真的。 我来了提示。 སྤུ་གུ་རྩེད་མོ། 真的。 谢谢，谢谢，谢谢，谢谢。 后ནས་གང་ནས་ཡང་ནུ་རྒྱ་རེད་སྤུ་གུ་ཚོ་ངན་པོ་འོ་རེད། ངས་ཁར་ཁར་ཏུ་ཡིན། 毕竟ད་ནི་འདི་ང་ཚོ་འཚོ་བ་དང་ནང་བཞིན་པའི་膨胀食品དེ་འདྲ་མང་པོ། 我扫码刷过来给你，啥什么啥？ 就这样རེད། ཁོ་པའི་ཕི་གེ་རྒྱ་ཉན་པའི་བོར་ཤོག་ཅིག་གོ་ཤེས་མེད་ད་འདིར། མི་སེ་ལ་ད་སྐོར་ཅིག་གོ་ཤེས་མེད་དེ་ཅེ། ཨ་ཅག་མི་སེ་ཡ་འདི་འདྲ་ལ་བཀའ་ཤག་ང་ ཕི་གེ་རྒྱ་པའི་དུ་གོ་གོང་ད་འོ་ཡིག་ཡིག་ཚི་ཕི་གེ་དུ་མེད་ད། ཕི་གེ་རྒྱབ་ཕི་གེ་རྒྱབ་གྱོན་ར་ཨམ་ན་ནི། ཨ་ཏི་རྒྱ་མཚེ་འགྲོ་ད་དངུལ་ཡོད་འདི་ད་ རྒྱ་མཚེ་འགྲོ་འདི་ཨ་ང་ཅི་ཙི་ཅི་པོ་ན་པེ་ད་པ་དངུལ་ཅི་པོ་དྲན་ང་ནི་ཀ་ལེ་ག་ལེ་འདི། སྐྱོན་སོ་སོ་དག་ཅིག་ཕར་འགྲོ་སོང་བཏང་ཞིག་བོད་རིགས་བུ་མོ་ཅིག་ལ་དེ། དེ་གོ་རོ་ཅིག་ན་དེ་ཁྱེད་རང་དག་གི་རེད་དེ། བོད་རིགས་བུ་མོ་འདི་ཚོ་ཏུ་འདི་ག་རེ་ན་པའི་ཏའོ་ཐོག་ཞིག་ཏུ་ན་བཅོས། 是你吗？当然两年义务兵，你别这自己很行，我说兄弟又了的弟弟，我让等级来过去这眼直播间那了懵懵懵什么了的，我说是懵没老你亲我什么这样，卷单的没吧，我又了的，这里不来呀，你就这。 还在打吗？我已经到林芝了，是你是谁呀？ ཀྱེ། སོ་སོ་ཡི་ག་དང་རྒྱ་གར་ཁྲ་དང་བེ་དེ་ཏི་གར་སམ་དམག་མི་འགྲོ་དེ་བརྟག་དཔྱད་འདི་ན་ལྐོག་མ་རང་ 哦，是你呀哥。 དེ་ན་ལབ་ག་ཅི་ཀུན་གྱི་མ། 我已经到林芝了吗？来，菲菲，我们俩玩一把。我ང་ཕི་གེ་སྐོར་བཅས་རྒྱབ་ཀྱི་དེ་ཡོད་དཀོན་མཆོག་ཨ་འདི་རེ་མར་ཤ། ང་音量吸毒，你小心些四个。这样的话，我直播的这不如下播睡觉对吧，家人们？当然，这类子过但没段位类子类五人，你段位没练白西多没得的，你们看一下。段位都没有的，欢迎41期的。 这样的，我 点点赞一下可以吗？我自己都往死里的点赞一下。 ང་ཚོ་དམག་མི་འགྲོ་ང་ཚོ་རང་དམག་མི་འགྲོ་ཟེར་ན་སྟབས་བདེ་ཞེ་ན་ཡོད་མི་འགྲོ་ཙམ་རེད་གི་གཞུང་འདི། ངོ་སོ་སོ་དཔེ་དེ་ཨོ་ལེ་གཟུགས་པོ་བརྟག་དཔྱད་བྱེད་དེ་དེའི་ཅན་དུ་མི་འདུག་གས། མི་མང་སྨན་ཁང་ནས་བསྐུར་མ་རེད་ངོ་། དེ་བས་ཀྱང་ད་དུང་ཕ་གི་དམག་སྒར་ནང་དམག་སྒར་སྨན་ཁང་ནང་检查བྱེད་ཡག་གི་དེ་བ་ཅིག་ལེགས་མ་རེད་ངོ་། གཡོ་ལབ་བྱུང་དེ་ངོ་། གཡོ་ལབ། ང་ཡང་དམག་མི་འགྲོ་བྱས་ཡང་ང་རང་འདི་འདྲ་ཡང་གཅིག་འཇོན་ཤེས་ཤོས་དང་འདི་འདྲ་ཡོད་ལབ་མེད་ད་བྱུང་ནི་མ། ད་གང་འགྲོ་བི། ན་ཆུ། ད་གཞན་ཇུས་ཇུས་དང་འདི་འདྲ་གལ་བཞག་མེད། ད་ཞིག་ལོ་གཞན་འདི་ལ་ག་རེ་ན་བྱེད་དགོས་རེད། ང་རང་ལས་འདི་འདྲའི་སྐྱིད་པ་འདྲ། སྐད་ཐའོ་པིན་མ་སོང་ངས་འདི་འདྲ་མ་ལབ་པ་སྐད། རང་སྐད་འདི་འདྲ་ཤེས་དུས་སྐད་དེ་ཁྲིམས་དང་འབྲེལ་བ་རེད་ད་སྐད། ང་སྐད་ང་ཐའོ་པིན་བྱེད་ག་ཕྱིན་སྐད་ང་འདི་འདྲ་ཝང་གང་དོང་འདི་འདྲ་བསྟན་བྱ་བ་རེད་པས་བང་ཕྲུག་སྐད་ཨ་པའི་རོ་སྐད། ལབ་ད། དེ་ཅི་གོ། འོ་དེ་ལྟ་ད་ཁོ་མི་འོ་འདི་རེད་བྱེད་མཁན་འདུག་ཚོ་མི་འདུག་གས། ཁོ་འཚོ་བ་གང་ཡིན་ནའི་རེད། ཁོ་མི་བྱེད་སྟངས་ཡིན་ནའི་རེད། ལྟོགས་ཤུལ་རེད་ཁོ། ལས་ཐ་མ་ཟེར་མཁན་ཁོ་རེད་ཧ་གོ་དེ་ཀ། ད་ང་ཆོག་ཏུ་མེད་ལབ་མེད། རྒྱབ་ལྗོངས་ལས་ཐ་མ་ཟེར་མཁན་རང་རེད་ཧ་གོ་གི་པས་གཞུང་འདི། མགོ་མི་ལ་མིའི་ཚ་འདི་རེད་བྱེད་ན་ལྟོགས་སྐྱོར་གྱི་ཤི་དེ་ཀས་མགོ། ཁྲིན་ད། ཁོ་ཚོ་མི་གཉིས་རྩ་གསུམ་བཀྱག་ཁྲིན་ད་ཕར་བཀོ་བྱེད་རོགས་བྱས། ཐོག་མ་དེ་ནས་བཀྱག་པར་ད་ང་ཨུ་ཚུགས་རྒྱབ་མཁན་མེད། པི་ཅེ་ང་ཆུ་ཚོད་བརྒྱད། ཆེ་ཤེས་ཆོག་མེད། ཁྲིན་ད། ཆུ་མི་ཁ་ཤས་ཁྲིན་ད་ཧྲོ་ཧྲོ་བ་མི་ཁ་ཤས་ད་སྔོན་འགྲོའི་ཁོ་ཚོ་སེམས། རྦད་དེ་སེམས་ནང་སྔོན་འགྲོ་དམག་མི་འགྲོ་ཉིན་འགྲོ་མི་འདི་འགྲོ་རེད། ཁ་ཤས་རྦད་དེ་མི་ལ་གཅིག་ལབ་སྟེ་ཁྱོད་ཚོ་ཁྱོད་ཚོ་དམག་མི་འགྲོ་ག་བསམ་དེ་རྣམས་ཀྱིས་ལས་འདི་དག་སྐྱེ་ཡོང་མ་རེད་པ། འགྲོ་ཡ་ཁོ་རང་མ་རེད་ཁོ་ཨོང་གོ། ཀྱེ་འོ་མེ་ཁོ་དེ་ཅན་སོ་ག་ཅིང་རང་དེ་ཅན་མ་གོ་ཡ་རྒྱུ་མཚན་ག་རེ་ཀྱེ། ན་ཚ་གང་བྱུང་མ་བྱུང་དེ་རེད། ན་ཚ་ཟེར་ན་ལྐོག་ཡོང་མ་རེད་ཀྱེ། ཏོག་ཡོང་རེད་ཀྱེ། ཀྱེ། ཁོ་ཚོ་མི་13ཁྱའོ་ཁྱའོ་ཤིང་ཤིང་བསྐུར་རོགས་བྱས། ཧྲུའེ་ཤིན་ཧ་ཡང་ས། སོ་ཡི་དམག་སོར་འདི་འདྲ་རྒྱབ་ཁ་ཅིན་འདི་བ་ཨོ་ལེ། བྱི་ཕྲུག་སྐྱེ་རང་སོར་འདི་འདྲ་དམག་སོར་རྒྱབ་ཁ་ཅིན་ནུ་རི་པ་ཨང་དང་པོ་རང་རེད་སྐྱེ། ཨོ་ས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 ོར་འདི་འདྲ་ཨང་དང་པོ་སེ་ཡ་རང་རེད་སྐྱེ། ང་དམག་མི་ད་དམག་སོར་རྒྱབ་ཁ་ཅིན་ང་ལ་མེ་མདའ་སྤྲད་ཁ་ཅིན་ངས་སོ་སོ་སོར་འདི་འདྲ་ཨང་དང་པོ་སེ་ཡི་རེད་ངས། འདི་ལྟ་ད་ཁོ་བྱི་ཕྲུག་རེད་འདུག་ག་ཁོ་ཚོ་རང་ཁོའི་དུང་ཤོད་ཡོད་པས་སྐྱེ། མི་འདི་འདྲའི་ད་ཉུང་སུ་མཉམ་དུ་འགྲོ་ལ། ན་ཅི་ཉིན་གཅིག་རང་བཙོང་ཡོང་ང་། བྱི་ཕྲུག་རེད་འདུག་ག་ཏེ་ཅི་རེད་འདུག་ག་ མོ་རང་གི་གྲོགས་པོ་དང་གྲོགས་པོ་གྲོགས་མོ་འདི་འདྲ་དང་同学འདི་འདྲ་ཡོད་པས་འདི། ཁོ་གི་谁稀罕ལབ་འདུག་བ། ཁོ་ནང་བཞིན་ཁོ་དང་རོགས་པ་དང་འདི་འདྲ་འགྲིག་མོ་རང་同学འདི་འདྲ་ཡིན་ན་གཟབ་གཟབ་མ་བྱེད་དང་། སྤུ་གུ་འདི་འདྲ་རྐུ་མ་འདི་འདྲ་རེད་ད་འདུག་རྐུ་མ་ཚགས་ཆོར་ཁོ། ཁ་ཅན་ཚའོ་གཙོ་དང་ཁོ་མིའི་ཁྲུ་ཏི་ངོ་བྱས་མི་གི་འདི་བ་ཟ་ཡག་གཏོང་ཡག་རྐུ་མ་རྒྱབ་བསྡད་ཆུ་དེ་རེད་ཁོ་ཞིབ་རུ་སྐྱེ། དེ་ན། འདི་དེ་ཅི་འདྲེ་མཐོང་འདུག་གས་ཁོ་ཚོ་རང་ཁོའི་རོགས་པ་འདི་འདྲ་ཡོད་ན་ཁོ་དང་ཉུང་སུ་འགྲོ་ལ་སྤུ་གུ་འདི་འདྲ་ཡག་པོ་མ་རེད། ངོ་། འདི་འདྲ་དང་འགྲོ་དང་ཉིན་གཅིག་རང་བཙོང་གི་རེད། དེ་འདྲ་ཇོ་རིན་པོ་མ་འགྲོ་ཨ། སྤུ་གུ་འདི་འདྲ་ཡག་དྲག་བྱུང་མ་རེད། 说明ཁོའི་འདི་འདྲ་རེད་ད་མ་ཕི་ཞུ་ད་མ་ལབ་ཆོག་ཏུ་མེད་ལབ་ད་ཡང་ཁོའི་པབ་དང་པབ་དང་ཨམ་དུ་ཚོ་སྙིང་རྗེ་མི་འདུག་ཨ། དེ་འདྲ་ཇོ་རིན་པོ། འོ་འདི་འདྲ་དང་འགྲོ་ཆོག་མ་རེད་སྤུ་གུ་འདི་འདྲ་བྱེད་ཉེན་དང་། གཟབ་གཟབ་བྱེད་ཨ། རོགས་པ་འགྲིག་ནས་ཕ་ཡག་པ་འདུག་ཚུར་འགྲིག་ཆོག་པ་ཆོག་པ་ན་ལ་ཡང་ཆོག་པ་ཡག་ག་ཡོད་རེད་ད། ཡང་ཆོག་པ་སྡུག་པོ་འདི་རེད་ད་མ་འགྲིག་ཨ་མ་འགྲིག་ལ་ཁོ་ཚོ་ཧ་གོ་ཡོད་པས་སྤུ་གུ་ན་ལ་ཡང་ཆོག་པ་ན་ཆོག་པ་ཡག་ག་ཡོད་རེད་ཆོག་པ་སེམས་ཆུང་ཅིག་དང་སེམས་ཆེ་བ་ཅིག་ཡོད་རེད། སེམས་ཆེ་བ་འདུག་ག་འདྲ་རེད་ཟེར་ན་就是། ལས་ཁར་ཅིག་ནས་ནི། འདི་སེམས་གཏོང་མ་རེད་མི་ལ་སེམས་གཏོང་མ་རེད་ད་ཆོག་པ་ཡག་འདི་འདི་འདྲའི་ཐུག་ན་ཡང་ཡག་པོ་ཡོད་རེད། 就是ངས་ཁར་ཁ་བཏུང་ཡིན་ད་ཡང་ཕྱི་ལོགས་ཡང་སྤྱི་ཚོགས་སྒང་འཁྱམ་བྱས་འགྲོ་དུས་ཅུ་སྦུག་འདི་འདྲ་འོར་བ་ཡག་པོ་འདི་འདྲ་ཐུག་ན་རང་སློབ་གསོ་རྒྱབ་གི་རེད། འདི་འདྲ་མ་བྱེད་ཨ་འདི་འདྲ་མ་བྱེད་ད་སློབ་གྲྭ་འགྲོ་ས་ངས་སྦུག་ཁ་ཤས་འོ་འདི་འདྲ་འོར་རེད། ཁ་ཤས་སྡུག་པོ་འདུག་ཚོ་ནི་ན་ཐུག་ན་བས་ད་འགྲོ་མ་རེད་སྐད་ཤོག་ང་ཚོ་འཁྱམ་ཁ་འགྲོ་ཤོག་འགྲོ། ཨ་མ་ཁ་པར་རྒྱབ་བྱས་ཁ་དེ་ཨོམ། ཁ་ལག་དེ་སློབ་རིན་འདང་མི་འདུག་ཧོ་ཅན་ནི་ཁ་ལག་ཟ་ཡ་དངུལ་འདང་མི་འདུག་ལབ་ཀྱི་རེད། འོ་འདུག་ཆོ་བ་སྡུག་པོ་རེད། ཆོ་བ་ཡག་པོ་འདུག་ཟེར་ནས་འདྲེ་རྩིས་ཞིག་མ་རེད། འཁྱམ་ནས་མཉམ་འཁྱམ་གྱི་རེད། ཡང་རང་སློབ་གྲྭ་ཏག་ཏག་ཕར་བཏང་གི་རེད་མགོ། གཞུང་འདི་ལན་ཤ་ཚང་ཚང་ལགས་ས། རང་ལབ་པའི་གཞུང་འདི་ཁ་ཤས་ལན་རོགས་བྱེད་མི་འདུག་བ། ཅི་འདུག་འདི་ཚོ་བ། ཁྱི་ལན་ཚང་ལགས་པ་ད་ནི། ཨ་ཅག་ཚང་ལགས་ཟེར་སུ་རེད་ང་ངོ་ཤེས་མེད། ང་ངོ་ཤེས་མེད་ནི། མིང་དེ་ལན་རོགས་ས། ཨ་ལས་ཨོ། ང་ངོ་ཤེས་མེད། འོ་བུ་རེད་ཟེར། ཨོ། ཚང་ལགས་ས་མར་མཚམས་ལགས་ལ་མིན་འགྲོ། ཚེ་མཚམས་ལགས་ཟེར་གྱི་འདུག 问几个真心话། ངས་རང་真心话ང་དབང་གོ་ངའི་གཞུང་འདི་ཚོ་གི་ཕེའོ་ཡ་ནས་ཀུ་ནས་མོ་རང་བོད་ཐུག་པ། ཡ་ཡ་གཞུང་འདི་ཐུག་པ་བ་ཐུག་མི་ཕོ་ག་མི་ནས་ང་ཧྲོ་ས་བ་ད་ངས་རང་真心话ང་བྲིས། 第一个真心话就是ཨ་ཅག་རང་手机སེམས་ཙེ་གི་ཙེ་གི་མོ་རང་གི་བིང་བིང་སེམས་ཙེ་ཉོ་བའི་ཡག་པོ་ལབ་ད། 没有ད་ང་སུ་བིང་བིང་སུམ་གི་རེད་ད། 以前ལབ་པ། 真的没有发誓。 ཨ་ཅག་རང་ནམ་རྒྱུན་འདི་འདྲས་ཀྱི་མོ་རང་འདའི་སྒང་ཐུག་ད་སྐྱིད་འདུག་ག་ང་ཚོ་ལིག་པ་ཟེར་ན། གཉིས་གཉིས་པ་སོ་རེད་ཁོ་གཉིས་ཁོ་སྐྱིད་ཤི་ག་འདིར་ཟེར་ན་ཁོ་ཁྲག་པ་ཆགས་དེ་དེ་ཚུར་ཟུམ་ད་ཡང་རུང་སྐྱིད་ཤི་ན་རེད་ཅེས་ཨ་ཅག་རང་མོ་ར་བཏང་སོ་རེད་འདུག་གས། མོ་ར་བཏང་སོ་ར་མི་འདུག་ག་འདྲས་ཤིག་འདུག་ལབ་ད། ཁྲག་པོ་ཁྲག་པོ་ར་ཞིག་འདུག་ཁྲག་པོ་ཁྲག་པོ་ར་ཞིག་འདུག་གས། ཡང་ལུག་དུས་སྐྱིད་འདུག་གས། ཏའོ་ད་ཨ་ཅག་རང་ཏའོ་ད་རྒྱབ་དེ་ལ་ཅོ་གི་ཝུ་ད་ན་ལུག་འདུག་ཡང་སན་ད་ན་ལུག་འདུག་ཏའོ་ད་ཟེར་གང་པ། ཏའོ་ད་ཟེར་ན་ནི་ར་བིམ་གཉིས་བཙུགས་ནི་རྐུབ་གནམ་ལ་བཀྱག་ནི་ཁོ་རྒྱབ་ལོགས་ནི་བག་བག་བག་ཟེར་འདུག་ 没有。 རྒྱབ་ལོགས་ནི། 没有。没有。 རྒྱབ་ལོགས་ནི་བྱེད་མ་མྱོང་ཨེ། ཀྱག་ཏི་མ་ཤོད་ད། ཁོ་ནས་ཟེར། ད་ཧྥེ་ཧྥེ་ལོ་དུ་ཤེས་ནི་ཡིད་འཁོར་ཆེ་འགྲིག་གི་མ་ད་ང་ནི། ཡང་ཁྲེང་ཀུང་པའོ་གི་ཡིང་ཧྲང་རྒྱབ་ལ་མགོ་སྐོར་བཏང་མཁན་འདྲ་བཏང་ཡོང་འདུག་བ་ཅག་གི། དངོས་གནས་ཨམ་འགྲོ། ཁྲེང་ཀུང་པའོ་གི་བས་ལིག་པུ་ཤི་ཏ་ཅིག་ཡིང་ཧྲང་རྒྱབ་མགོ་སྐོར་ཡག་པོ་བཏང་ན་ང་སྡུག་པོ་ལ་ནི་སུ་ད་ཅིག་མགོ་སྐོར་བཏང་པས་ན་ཟེར་ནས་ཡུལ་ད་འདྲ་པོ་རེད་ནི། ལབ་ད། རྒྱབ་ལོགས་བྱེད་མི་མེད། 没有。 ངས་དུ་བོ་གཅིག་རྒྱབ་ག་ཞུ་བ་ང་ཚེ་ནི་ང་ཚེ་དེ་ད་ཉིན། ད་ཁོང་ཚོ་གཞུང་འདིའི་འདུ་ཚོ་ལ་ཡང་ཨ་ཅག་གི་རྒྱལ་བ་རིན་པོ་ཡང་། ཞག་རྩི་ཟེར་ན་ཤི་མི་ཤི་ཞིག་ཡང་དེ་ཁ་ལབ་སྟ། ད་ཁོ་ཚོ་ཡིད་ཆེས་ཀྱང་། ད་ངའི་ལྷམ་ན་ཅིག་རྒྱབ་ལྷམ་ཆེ་ཉོ་མེད་འདྲ་ས་ད་གམ་ཅི་དེར་བཙེམ་ན་ལ། ཝའི་ད་ཝའི་ཟ་ད་ཡི་ག་ཨ་ཤ་ད། ཨི་འུ་ག་ཨ་ཅག་རང་། 就是 སོ་སོ་བས་དེ་ཚོར་སྣང་ཤི་མ་ཤི་ལས་དུས་ལ་སོ་སོ་སོ་འོམ་ཙི་ཡག་ག་བས་བས། གབ་མེད། རྩིས་མ་མྱོང་པའི་就是རང་ཚོར་སྣང་དང་པོ་འགོ་བཙུགས་དུས་ཚེ་ཡོང་དུས་ལ། རང་དབྱིངས་སུ་ཨ་ཅག་རང་དབྱིངས་སུ་གས་ཡས་སུ་མི་འདུག་བ་ན་ཇོ་ཇོ། དབྱིངས་མི་འདུག་དེ་ང་དབྱིངས་མི་འདུག་རང་ད་མི་རེ་མི་ཤེས་རང་ཨ་ལས་པའི་གུ་དང་སྐྱིད་པོ་འདྲ་པོ་འདྲ་པོ་ཡོད་མི་འགྲོ་སུམ་རེད་འདུག་བ་ན་ཇོ། ང་ཚོ་ཁ་ལུ་མ་འཇོན་ཇོ་ཡ་མི་ཇོ་དེ་འདྲ། ཡོད་མ་ཨ་ཏི་འོ་དོ་སི་རེད་ནི། ལས་འདི་བྱེད་དུས་ལ་ཡིན་གཅིག་མིན་གཅིག་ཕན་ཚུན་གཉིས་འདི་གཉིས་ཀ་ལོ། ཕེ་ཁ་ཡག་པོ་སྐྱེ་དགོས་རེད། མི་གཅིག་ཤུགས་རྒྱབ་མི་གཅིག་ཕ་གི་རོ་ནང་བཞིན་བས་ཏེ་ཨེ་ཞེ་དང་སྐྱིད་པོ་མ། བྱས་ཙང་ང་གཡུག་བྱོན་གྱི་མི་འདུག་ཅི་རེད། སྐྱིད་དང་ང་རོ་རེད་ཤག་ས། དེ་འདྲས་མ་རེད། ཨ་ཅག་རང་ལོགས་ཀ་བྱེད་ཡག་གི་ཆེ་གི་དེ་མོ་རང་ལ་ལན་པ་དང་འདི་འདྲས་ཡེ་ཤོ་རེད། 但是རང་ལོགས་ཀ་བྱེད་ཡག་གི་རང་སེམས་དེ་ནང་ལ་ཁྲིད་ད། རང་དེ་བས་ཀྱང་མོ་རང་ལས་ཤུགས་ཆེ་ཙི་ཅིག་སེམས་ནང་རང་མི་འགྲོ་བསམ་འདྲ་རང་སེམས་ནང་གདེང་ཚོད་ཡོད་བྱས་མོ་རང་ལ་ཡང་ནི་ནོར་འཁྲུལ་ཡོད་བྱས་རང་ཡང་ནོར་འཁྲུལ་ཡོད་རེད། ཨ་ནི་གཉིས་ཀ་ལོ་ལ་ཡོད་མ་རེད་ལབ་ཡག་མ་རེད་ལང་དུ་འོན་ཏེ་རང་ང་གཅིག་པོ་གཅིག་报仇བྱེད་རྒྱུ་དང་ད་ཅེས་དེ་ངས་这把我输的情况下ངས报仇过了没有发誓我直接要走ང་ཞབས་འདྲེན་གང་ཚ་ཞུས་ཚབ་བྱས་ཁྱེར་དེ་ནས་ཙོག་ཙོག་དེ་ཡ་ཞིམ་འདྲ་ད་ཆེབ་རེད། ཁོ་ཚོ་ཕེའོ་ཡོད་ན་ཤང་མེད་ན་ཁྱེད་མ་ཞུ་འདི་ལེགས་སུ་ལེན་བ་ད་འདི་རྒྱབ་ཚར་ལེན་བ། སྐྱག་པ་ནེམ་དེ་ན་སྤུ་གུ་ཏུ་ཚོ་ང་སྡུག་པོ་ལ། ཅུར་ན་ཡ་རེད། ཇོ་རུ་མོ། བུ་མོ་སེམས་ནང་གདེང་ཚོད་ཡོད་རེད་པ་པེ་ཅིན། ལོགས་ཀ་བྱེད་དུས་ནི་ལབ་གི་རེད་མིང་རེ་ཅིག་གོ་ཚར་ནི་ལབ་གི་རེད་ཐུ་ཡི་སེམས། ང་ལིག་པ་ག་ནི་ཚེ་ཚེ་རེད། རེད་པ་ང་ད་ལྟ་ང་བེད་སྤྱོད་བཏང་ཡ་མེད་པ་ན་འདི་འདྲ་ན་ཡོད་མ་རེད་པ། རང་དེ་མ་ཁ་ཆེ་རེད་བུ་མོ་ཚོ་རྒྱ་རྒྱ་ལབ་གི་རེད། རྒྱ་རྒྱ་ལབ་གི་རེད། ད་ང་ཚོ་དེང་སང་ངོ་མ་ཡིན་ན་ད་སྤྱི་ཚོགས་རྙིང་པ་དེ་བ་ཡིན་ན་ང་ཚོ་སྤུ་གུ་ཟེར་ན་ཡང་འབོར་ཤོར་ར་ཤ་ཡོད་རེད་པ། ནང་ལ་དཔལ་འབྱོར་ཡག་པོ་ཡོད་ན་བུ་མོ་ག་ནི་ཚེ་ཚེ་རེད་པ། དེང་སང་ཡང་སྤྱི་ཚོགས་གང་འགྲིག་གི་མ་རེད་ད། ང་ཚོ་སྤུ་གུ་ཟེར་ན་རྒྱ་རོམ་ཤི་འགྲོ་ཅིག་སྨྱོ་འགྲོ་ཅིག་རེད་པ་གི། ཡང་ཨ་ནི། རེད་པ། བུ་མོ་ཚོ་ཡང་སེམས་ནང་གདེང་ཚོད་ཡོད་རེད་པ། དེ་བཞིན། དེང་སང་ལྟོས་ཟེར་ན་དྲིན་མཁས་པ་རེད་འདུག་པ་ཁོང་ཚོ། བེད་སྤྱོད་ཡག་པོ་བཏང་ཤེས་ད་ནི་བེད་སྤྱོད་ཡག་པོ་བཏང་ཤེས་ན་ལེགས་ས་སུ་འུ་ཆི་ལིང་བཏང་ཡག་གེ་དེ་ཚེ་གེ་གེ་འགའ་གི་མི་འདུག་ག་ཁོང་ཚོ་ལྟ་ད་ཆེ་བ་རུང་པོ། ང་ཚོ་སྤུ་གུ་ཟེར་ན་ན་ཅིག་རང་ད་ལམ་འགྲོ་ཤི་མ་ཤི་ཅིག་མ་རྒྱུག་མ་རྒྱུག་ཀ་བྱེད་ན་སོ་སོ་ལམ་འགྲོ་རྒྱུག་ཀ་བྱེད་ན་པེ་ཤི་མ་ཤི་རྒྱུག་ཀ་བྱེད་ན་ལམ་སང་རེད་འདུག་མ་རྒྱུག་ན་དཀའ་ལས་བས་ཤི་ནི་གོམ་པ་དང་གོམ་པ་རིམ་པ་དང་རིམ་པ་ཤི་ནི་འགྲོ་གི་རེད། ཁྲིན་དང་ཇོ་རུང་པོ། ང་ཚོ་བུ་དང་བུ་མོ་དུ་ལས་མི་འདུག་དེ་འདྲའི་དེང་སང་སྤྱི་ཚོགས་སྒང་དེ། ཁྲིན་དང་། བུ་བུ་མོ་ལ་འགྱུར་བུ་མོ་བུ་ལ་འགྱུར་འདུག་ད་ང་ལྟོས་དེ་ང་ལྟོས་དེ་ད་ཁྲིན་དང་། ཡང་ཡང་བུ་ལུས་མོ་ལུས་འདུག་ཚོ་ལ་ཡང་འདི་འདྲའི་ལབ་མེད་ད་就是ད་འདི་ལབ་པ་就是我觉得女孩子比男孩子强一点了吧。ཁྲིན་དང་། ཁོ་ཚོ་དེ་ངའི་ཅག་ཁྲིན་དང་སྐོར་རོགས་བྱ་པང་པང་མ་དང་ང་། ཁྲིན་དང་། ད་ངོ་མ་ལོག་པ་འདུག་ཚོ་ད་ལྟ་ངན་པ་རེད་དེ་ཆུང་འདུག་ཚོ་ངན་པ་རེད། ད་རེས་ད་ལྟ་ཡང་སྤྱི་ཚོགས་སྒང་དུ་ང་ཁར་ཁ་ཏུ་ཡིན་ད་ཡང་སྤུ་གུ་ཡང་སྤུ་གུ་བུ་ཁ་ཤས་སེམས་ནང་ལ་མ་འགྲོ་ཨ། ཁྲིན་དང་། སྤུ་གུ་བུ་དེང་སང་རྫིག་པོ་འདི་འདྲའི་ཡང་创业བྱེད་དེ་ཟེར་ན་ཁོའི་རྒྱབ་ལ་100%མོར་ཏོ་ཤི་རྒྱུ་ཅིག་རྒྱག་རོགས་མ་རང་ཤུགས་རྒྱབ་རོགས་བྱེད་དེ་རེད། འགྲོ་སོང་བཏང་རོགས་བྱེད་དེ་རེད། རེད་མ་རེད། རེད་པ། 就是那样རེད། ད་སྤུ་གུ་བུ་འདི་ལམ་འགྲོ་ཤི་མ་ཤི་མ་རྒྱུག་ན་ཡང་རྨོ་བོ་འདི་འདྲའི་ནང་རག་མ་རེད། རྨོ་བོ་བེ་དེ་དཔལ་འབྱོར་ཡག་པོ་འདི་འདྲ་རག་མ་རེད། ཇོ་རུམ་རག་མ་རེད། ཡང་ཁོ་སོབ་ཏུ་བསོད་ནམས་ཟིན་ཞེ་ན་གི་ཐོག་བྱུང་ནི་མ་རེད་པ། ང་ཚོ་ལིག་པའི་ད་ཡ་ཡོད་ཟིན་དེང་སང་ཡང་བོར་ཤོག་ཞིག་གི་ཤེས་ཡ་མི་འདུག་བ། ན་ཅི། ཡ། རིན་ཐང་འགྲོ་དང་མ་འགྲོ་ཡ། ང་ཚོ་ཡང་སྤུ་གུ་བུ་འདུ་ཚོ་ཡིན་ན་སོབ་ཏུ་བསོད་ནམས་ལ་ལྟ་གི་འདུག་བ། བུ་མོ་དང་བུ་མོ་ལ་ཡང་ལྟ་གི་མི་འདུག་བ། ཏུ་གྱོན་འགྲིག་འདུག་བ། རྐང་པ་དེ་རྐང་པ་དེ་འདྲེ་འདྲེ་བྱེད་བྱེད་ནས་བྱེད་པར་དེ། 但是ཡང་བེད་སྤྱོད་བཏང་ལུགས་ཏག་ཏག་ཞིག་འདུག་བ། ཁོ་བཏང་ཤེས་ན་འབར་ཡ། གེ་གེ་འགག་མི་འདུག་ང་བུ་མོ་དུ་ལྟོས་ཡོད་ད། རྒྱལ་བ་རིན་པོ། ཏུ་གཡུག་དང་མ་གཡུག་རེད་ཤག་ན་ཆོས་ཆོས་རིན་པོ། ཉི་ན་ཡོ་ཧྥུ་ཧྥུ་མ་ས་གཞུང་དེ་ང་ཡོད་ག་བྱེད་ན་ང་སྐྱིད་པ་ལ། ངས་གྲི་བོ་ཞིག་རེད་པས་གཞུང་དེ་མ། ངས་མོ་མགོ་སྐོར་བཏང་ཅིག་ངས་དུང་རྒྱམ་བཅུ་བཞི་དེ་ཡིག་རེད་ན་ཆོས། མེད་པ་ང་རང་མི་འདུག་གཞུང་དེ། ང་ཡུ་ཤུ་ནུ་བི་ཡོད་ག་བྱེད་ན་ང་སྐྱིད་པ་ལ། ངས་མོ་དེ་དངུལ་དེ་གི་ཞིག་ངས་མོ་ལ་མཚམས་མཚམས་ཉིན་ཕྱིན་ཅི་གཅིག་ལ་ཐེབས་ནི་ཚེ་གྱོད་ནི། མོ་དེ་བ་འགྲོ་དུས་དུས་ལ་ནི་ང་ནང་ལ་མ་ལྟ་ག་འགྲོ་གི་ལབ་ག་བྱས། མོ་དངུལ་དེ་གི་ཅིག་ངས་རྒྱམ་རྒྱམ་གྱོད་ག་འགྲོ་གི་རེད། རེད་བ། མོ་ཤི་དེ་ངའི་ཚང་མ་ངའི་རེད་བ། མོ་དེ་དེ་དེར་མོ་ལ་ཡག་པོ་བྱས་ཨ་རེད་མ་རེད། ཨ་ཁོ་རེད། རེད་བ། ཏག་ཏག་བཟོས་ཡོད་རེད་ད་ཡ། ཧ་གོ་ཡོད་པས། དང་པོ་མོ་སྡོད་དུས་ནས་结婚证ལེན་དགོས་རེད། མོ་ལ་སྐད་ཆ་སྙན་པོ་བཤད་དགོས་རེད། ཡག་པོ་བྱེད་དགོས་རེད། མོ་དང་སྤུ་གུ་དང་བུ་ཚ་ན་རེད། སྤུ་གུ་དང་འདི་ཚོ་ལ་འཆམ་པོ་བྱེད་དགོས་རེད། དེང་ཚེ་སྤུ་གུ་དང་ངེད་ལ་མོ་གི་རང་ལ་དགའ་པོ་བྱེད་དང་མ་བྱེད་མ་རེད་ད། མོ་གི་དགའ་པོ་བྱེད་པའི་བརྒྱུད་རིམ་དུ་མོ་གི་སྤུན་ཀྱག་དང་མོ་རང་གི་བུ་ཚ་བུ་མོ་འདུག་ད། བུ་དང་བུ་མོ་ཡོད་རེད་པ། སྤུ་གུ་འདི་ཚོ་དང་འཆམ་པོ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཧ་གོ་ཡོད་པས། འདི་འཆམ་པོ་མ་བྱེད་ན་དེ་འདི་ཚོ་དང་འཆམ་པོ་མ་བྱེད་ད་ཡང་ཡག་པོ་མ་རེད་ད། ཡང་མོ་ཞིག་འདི་འདྲ་ཅིག་བྱེད་ག་བྱེད་ན་མི་སྤུ་གུ་ལ་དགོས་རེད་པ། ངའི་ཨ་མ་རེད་རང་འདི་སྐྱག་པ་རང་ག་རང་རང་ཐུག་གི་རེད་པས་ལམ། ངའི་སྤུ་གུ་དང་འདི་མོ་རང་སྤུན་ཀྱག་འདི་ཚོ་ཁ་གཏད་རྒྱག་དགོས་རེད། ཧ་གོ་ཡོད་པས། ཡག་པོ་ཕར་བྱེད། ཨ་ནི་ཁོ་ཚོ་གི་རང་ཕར་ཡིད་ཆེས་ཡོད་ཅིག་བཟོས་དགོས་རེད་ད། མོ་འདི་བ་ཅིག་བྱེད་ག་བྱེད་ན་ཚང་མ་རང་ལ་ལྟ་གི་རེད། པུ་རེ་ན་ཁོ་ལམ་སང་མི་ག་བ་སྤྲད་གི་རེད་འདུག་བ། ད་ག་ཚོད་རྩེད་མོ་རྩེ་དང་开玩笑དང་ལས་ཀ་འདི་འདྲ་མ་བྱེད་ཨ། ཁོ་ཚོ་འཇིགས་གི་ལ་བཅུག་རོགས། རྩེད་མོ་རྩེ་དང་开玩笑དང་། མི་བཅུག་མི་བཅུག་ཟ་ན་སྐྱག་འགྲམ་པ་དགོས་ས། རྩེད་མོ་རྩེ开玩笑། 但是ཡང་འདི་འདྲའི་རག་ན་ཁྱོད་ཚོ་ཡང་ཕོ་འཇོན་ཐང་དང་ང་ཁྱེད་ལ་བས་མེད། རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནེ་བའི་ཚེ་རིང་གྱོང་ཞུ་ཞིག་ང་འདི་ཕེ་བ་ཧྲང་འདི་གཞུང་འདི་རྗེས་མེད་མ་འདྲེན་ད་ཤི་དེ་ནི་ལིག་མ་ལག་འདེབས་ཞུ་ཞིག་ཟ་ཡག་བཏུང་ཡག་མེད་ནས་མགྱོགས་བཏུང་ངས་མེད་ཤི། མེད་ཞུ་ཞིག 你是坏人 ང་坏人གན་མི་འདའ་སྐྱེ། མོ་རེད་མི་འདུག་སྙིང་ཐག་པས་དམ་བཅའ་བཀའ་དྲིན་ཆེ། 这个啥好？ ང་ཁ་ཐུག་འགྲོ་ཉེ་རོ། No problem. ང་ཁྲོན་ཕ་ཁ་ཐུག་འགྲོ་ག་ཟེར་བ། ཨ་ཅག་ཨ་ཅག་བྲིས་དང་ཁར་གོ་འདུག་ནི། ཨ་ཅག་རང་གཟུགས་པོ་དཀྲུག་གི་དཀྲུག་གི་ལངས་ཅིག་གཅིན་པ་བཏང་མྱོང་པས། གཟུགས་པོ་དཀྲུག་གི་དཀྲུག་གི་ལངས་ཅིག་གཅིན་པ་ག་འདྲས་བཏང་རེད་ད། ང་ཚོ་དཀྲུག་བུན་མ་རེད། ཅིག་ཕི་མ་ཤོད། འོ་ད་ཁྱེར་ཀུང་ཀྲུ་ཆགས་སོང་། མེད་འོ་ད། ལངས་ཅིག་གཅིན་པ་བཏང་མ་མྱོང་པས། ཨོ། ལུག་ཚབ་དང་དཔེ་དེ་མོ་རང་གི་དཔེ་དེ་ཞག་རྩི་ནང་ལོགས་ཤོད་ད་ད་ལམ་སང་རྒྱུག་འགྲོ་བྱེད་སང་ཅི་ནང་ལ་མ་བཙིར་ག་འགྲོ་དགོས་པས། ཨོ་འགྲོ་གི་ཡོད་འདྲ། བཙིར་གྱི་འཕྲོ་བརླག་མ་རེད་པས་ནི། ང་འཕྲོ་བརླག་འགྲོ་མ་རེད་མེད། དེ་དེ་ཡ་ཞག་ཅིག་ག་ཅོག་རེད་ཚོར་འགྲོ་ཡིན་འགྲོ། ཨ་ཅག་འདི་རྒྱུ་དག་ཞེ་སྡང་ཡས་སུ་མི་འདུག་ག་ཁོང་ཚོ། ཤུགས་མི་ཡས་སུ་མི་འདུག་ག་འདི་སང་ག་ཨ། སྦུག་ཕུ་གུ་ཤོད་འགྲོ་ཞིག་དེ་རྣམ་འགྱུར་ག་འདྲ་ཞིག་ཐེངས་འདུག་ཅོ་ཧྲི། ཁོ་ཟད་རུ་འགྲོ་འདུག་ཡང་ན་ཤུགས་ཆེ་རུ་འགྲོ་འདུག་ག་འདྲ་ཞིག་འདུག་སྦུག་ཕུ། ཨོ་ཟད་རུ་འགྲོ་གི་ཨོ། ཨ་ནི་ཨོ། ཏི་སི་དང་ཞུ་གུ་ཞུ་གུ་འདི་ནི། ཁོ་སྐད་ག་འདྲ་རྒྱབ་འདུག་མ་ལ། ཨོ་ཡ་ད་ཚོད་དེ་ཡི་ག་ད་གཅིག་དེ་ཡག་རེད། ཁྱོད་10ཐམ་པར་ད་བཞག་ག་རེད། ང་ནི་ཁྱོད་སྟོང་ཕྲག་རྒྱབ་སོང་པ། ཏི་འུ་ག་དེ་རིང་ཁྱེད་བྱེད་པའི་ཨ་ཅག་ཁྲ་པ་ཤ་ཁ་ཅིག་ནི་འོ་ལ་འབུ་རྒྱབ་གི་རེད་ད། དཀོན་མཆོག་གསུམ་ལ་ཚད་ཚ་མེད། ཏི་ལེའུ་ག་ཨ། སྐད་ཤུགས་རྒྱབ་ད་ལབ་མྱོང་པས། ལབ་དགོས་ཡ་ཁར་མི་འདུག་མི་ཚོ་ཤུགས་ཞེ་དྲག་རྒྱག་གི། ང་མེ་སོ་ཚོ་ནང་ལས་དུས་དུས་ལ་ལབ་པ་ཞི་མོ་མི་ཚོ་ཤུགས། ཧི་ཚོ། ང་ཚོ་ནང་ལས་དེ་ནི་ཁོ་ཚོ་སྐད་འོ་དོ་བྱེད་ཀྱི་ནི་ཨ། དེ་འདྲ་མི་དེང་ཅན་ཉལ་ཉལ་རྒྱག་དུས་ཀྱི་དེ་འདྲ་མ་གཏོགས་མེད། ཏི་ཏི་དིམ་པ། ཚོ་ན་ཤི་མ་ཤི་ལས་དུས་ལ་ག་འདྲའི་འདུག་ཅོག་ཨ་ཅག་རང་ཅི་ལབ་པ་བྱེད་ད། གནམ་གང་ལ་ཕོག་ཚོ་ཚོར་མི་འདུག་དེ་འདྲ་བཤད་དགོས་ད། སྐད་ཆ་ལབ་མ་ཡོང་ཨ། ཅོག་གཟུགས་པོ་དེ་པ་དང་དེ་པ་ག་འདྲའི་ཅི་བྱེད་འདུག་ཅོག་ཨི་ཙི་ཀུ་ལུ་ས་ཉེ་སར་ད་ཅི་ཁྱད་ཚབ་ཅི་ད་ཅོག་བཤད་དགོས་བཤད་མ་ན་ད་དེ། ཨི་ཙི་ཀུ་ལུ་ས་ངན་སོར་བྱས། མ་ཅིག་འདོན་པའི་སོར་ཚོར་སྣང་ཞིག་འདུག་གས། ང་བསྟན་པའི་སོར་ཚོར་སྣང་ཆོག་གས་མི་འདུག་ཡ་ཡ། ཏི་པ་ག་ཨ། ཨ་ཅག་རང་དེ་གང་དར་ཡག་ག་བོད་པའི་དར་ཡག་དགའ་པོ་ཡོད་ཨང་། འོ་ལེ། ཏི་ཇོ་ག་就是ཨ་ཅག་རང་ ད་ར་མི་ཚེ་ལ་ནས་ས་ད་ལྟ་བར་就是། སྤུ་གུ་བུ་འདི་ལ་སྐད་བཤད་གི་བཤད་གི་མོ་རང་གདོང་བལྟས་བྱས་རྩ་ལངས་མྱོང་བས་ཡག་པོ་ལབ་པ། ད་འོ་འདྲ་དཀོན་མཆོག་གསུམ་མེད་འོ་ད་ཡིན་འདྲ་ག་ན་དེ་ཞེས་བཤད་པ་གདོང་བལྟས་བྱས་ག་འདྲ་ལངས་འོ་རེད་ད། མོ་རང་ནི་རང་མོ་རང་བློ་འགྲོ་གི་ཡོད་ན། འདྲ་མེད། མེད་མེད། 最后一个。སེམས་མི་ཤི་ད། ཁོ་ད་འབར་རྫས་སོགས་ཅིག་གཡུག་མ་ཡོང་ད་ང་འདི་དྲན་ཤེས་ཁོ་ཁ་ལ་མ་དེ་ཡོང་དེ་ཡོང་འགྲོ་ཤེས་སོ་ཁོ་ང་ལ་འབར་རྫས་གཡུག་མ་ཡོང་ད། རོ། ཀེམ་ད་གི་ད་གི་ཆུ་ཉི་ཕ་རྩ་ལངས་ཚུར་ལངས་རྩ་ལངས་བྱེད་མྱོང་པས། མི་ཡོང་། ང་དེའི་མོ་འདྲ་གི་ཁ་པར་ནང་ཁོ་ཁྲི་ཁོར་མེད་ལ་ལྟ་ཁྲི་ཁོར་མེད། ཁྱེད་མ་ཤོད་ཨ་ཅག་ཨ་ཧྲི། རང་ངའི་ཁ་གཉིས་ཆ་ལ་གོ་ཧྥན་ནེ་ལ་ཅི་ཡོད་མ་རོ་དེ་འདྲ། ད་ནི་ང་ལབ་ཤུ་ངའི་སྐུ་ང་ལ་ཡོད་ང་ཁྱག་པ་ཞུ། ན་ཅི། ལེའུ་ལེའུ། རང་ང་ལེའུ་སྟོང་ཕྲག་དགུ་ཟེར་ན་ང་སྐུ་ཡ་ཡོད། 哎呀，大家我就先这样撤了。哎呀，大家兄弟这个热气球冲吧，200冲。